སྤྱི་ཟླ་7པའི་ཚེས་12ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་འཛམ་གླིང་གི་ས་ཕྱོགས་གང་ས་ནས་ཕེབས་པའི་བོད་མི་དང་དད་ལྡན་པ་རྣམས་ལ་མང་མཇལ་ཞིག་སྩལ་གནང་མཛད་པའི་ཁྲོད། བོད་མིའི་སྒྲིག་འཛུགས་ནང་ཁྱད་ལས་དང་བླངས་ཞབས་ཞུ་སྒྲུབ་བཞིན་ཡོད་པའི་གཞོན་སྐྱེས་ཕོ་མོ་ཁག་ཅིག་ལ་དམིགས་བསལ་ལམ་སྟོན་བཀའ་སློབ་འདི་ལྟར་ཞིག་སྩལ་གནང་མཛད་འདུག། ད་ལྟའི་སྤྱི་ཚོགས་ཅིག་ཞབས་འདེགས་ཞུ་ཡ་དེ་དཔེ་གལ་ཆེན་པོ་འདུག་ད་ལྟ་བར་དུ་ང་ཚོ་བོད་པ་གྱོང་ཐག་ཆོད་ཅིག་བསྡད་པ་དང་། ཁོ་ད་དུང་ཡིན་ན་ཡང་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ཞེན་ཁོག་དེ་རྩ་བ་སེམས་ནས་ཆ་ཚང་། རྒྱ་མིས་ག་ཚོད་དགོངས་ཡོད་བཤད་པ་ཡིན་ནའི་ང་ཚོ་བོད་པའི་སེམས་ཤུགས་ཁྱོན་ནས་བརླག་ཡོད་མ་རེད་ད། ཆ་ཚང་། ཆ་ཚང་ད་དུང་མུ་མཐུད་ནས། ད་རིམ་པས་རིམ་པས་ཀྱིས་རྒྱ་ནག་ལ་འགྱུར་བ་འགྲོ་གི་ཡོད་རེད། གང་ལྟར་རྒྱ་མིའི་དཔོན་རིགས་ཚོའི་ནང་ལོགས་ལ་ཡ་ད་བར་གྱི་རྒྱ་མིའི་སྲིད་ཇུས་འབྱོར་བ་བོད་ཀྱི་ཐོག་ལ་ཟིན་ཤེས་པའི་སྲིད་ཇུས་ཤིག་ད་དེ་གྲུབ་འབྲས་ཐོན་གྱི་མི་འདུག་ད་བོད་པའི་ཐོག་ལ་སྲིད་ཇུས་ཟིན་ཡག་དེ་ཅིག་དངོས་ཡོད་གནས་ཚུལ་མཐུན་པ་ཅིག་ད་སྲིད་ཇུས་གསར་པ་ཞིག་ཟིན་དགོས་འདུག་ཟེར་ནས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། རྒྱ་མིའི་ནང་ལ་ཤེས་སོང་བ། དེ་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་ཁྱོན་ནས་འགྱུར་བ་མེད་པ་ཞིག་བསྡད་པ་རེད། ཤེས་སོང་བ། དེ་ཡང་ང་ཚོ་ཞེན་ཁོག་ལྐུགས་པའི་ཞེན་ཁོག་མ་རེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་དངོས་གནས་འཛམ་བུ་གླིང་ལ་ངོམ་ཆོག་པ་ཞིག་དང་འཛམ་བུ་གླིང་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་འདུག་བ། བྱས་ཙང་བོད་མི་རིགས་སོ་སོའི་རིག་གཞུང་དང་དེའི་ཞེན་ཁོག་བྱེད་ཡ་དང་སྤོབས་པ་བྱེད་ཡ་རྒྱུ་མཚན་ལྡན་པ་རེད། ཨེ་ནི། སེམས་སྐྱིད་པོ་བྱེད་སྡོད་ཨ། ཁོ་ཐག་ཆོད་ཨ། འོ་ཡ། ཕྱི་དྲིལ་ལས་ཁུངས་རྒྱ་སྐད་ཚན་པའི་ནང་དྭང་ཞབས་གནང་བཞིན་ཡོད་པའི་ཚེ་བརྟན་སྒྲོལ་དཀར་ལགས་ནི་ཕྱི་ལོ་2001ལོར་ལྷ་ས་ནས་ཕེབས་པ་ཞིག་རེད་འདུག་ལ། བོད་མིའི་སྒྲིག་འཛུགས་ལ་དྭང་ཞབས་གནང་ནས་ཟླ་བ་7ཕྱིན་འདུག་པས། ཁོང་ལ་ད་རང་སྔ་དྲོ་མཇལ་ཁ་དང་འབྲེལ་བའི་སྐོར་བཀའ་འདྲི་ཞིག་ཞུས་སྐབས། ང་རང་ཚོ་བོད་མི་དེ་བོད་མིའི་ངོས་ནས་སེམས་ཤུགས་མ་ཆག་མུ་མཐུད་ད་གོང་ས་མཆོག་གི་སྐུ་ལས་ད་སྐྱོན་ཐུབ་ཀྱི་རེད། ང་ཚོ་ངོས་ནས་ད་གང་ཐུབ་ཐུབ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་དྲ་བརྙན་ཚན་པའི་ནང་ཕྱག་ལས་གནང་བཞིན་ཡོད་པའི་ཀུན་བཟང་ཡར་འཕེལ་ལགས་ནི། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གྲུབ་ནས་དྭང་ཞབས་གསར་པའི་ཁོངས་སུ་ཞུགས་བཞིན་ཡོད་པ་དང་། ཁོང་གིས་དེ་རིང་གི་མཇལ་ཁ་དང་འབྲེལ་ནས་ཐུགས་ཚོར་འདི་ལྟར་ཞིག་གསུངས་སོང་། ཨ་ནི་ད་སྐུ་མདུན་དེ་ལ་ད་མཇལ་ཁ་འདི་གནང་རག་པ་འདི་ད་ཨ་ནི་བསོད་བདེ་ཆེན་པོ་ཡིན་ར། ཨ་ནི་ད་སྐུ་མདུན་མདུན་ལ་མཇལ་དུས་གཟུགས་པོ་ཨང་ཙ་འདར་སིག་ཡ་རུ་ད་ཨ་ནི་སེམས་ནང་མིག་ཆུ་བཏང་འོང་ནས་དོན་རུ་ཡ། འོ་འདི་ནི་ཚོར་བ་ད་ཤུགས་ཆེན་པོ་བྱུང་སོང་། བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་ཚན་པའི་འབྲེལ་ཡོད་ལས་བྱེད་འཇིགས་མེད་དབྱངས་ཅན་ལགས་ཀྱིས་ལས་གཞི་དེའི་དམིགས་ཡུལ་དང་བཅས་པའི་སྐོར་ངོ་སྤྲོད་གནང་གསལ། ལས་གཞི་འདི་ཨ་ནི་སྡིངས་ཆ་ཅིག་བསྐྲུན་ཡ་བྱས་ཏེ་ད་ལྟ་བོད་མི་ཕྱི་རྒྱལ་དང་རྒྱ་གར་ད་ག་པར་བཞུགས་ཡིན་ནའི་ཁོ་རང་གི་སློབ་སྦྱོང་དང་ཆེད་ལས་སློབ་སྦྱོང་བྱས། ཨ་ནི་འདི་ནང་བཞིན་ད་བགྲེས་ཡོལ་ཕེབས་འགྲོ་མཁན། ཡང་ན་མཐོ་རིམ་འགྲིམ་བཞིན་པ་དེ་ཚོ་ལ་སྡིངས་ཆ་ཞིག་བསྐྲུན་ནས་ཨ་ནི་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ནང་ལ་ཚུར་སླེབས་ནས་ཨ་ནི་ཞབས་ཕྱི་ཞུ་ཡས་དེ་རེད། ད་དུས་ཡུན་འདྲ་ཆ་བཞག་ན་དུས་ཡུན་དེ་ཟླ་བ་3ཉུང་མཐའ་བྱས། ང་ཚོས་ཀྱི་ཟླ་བ་6དེ་ནས་ལོ་1ལ་དུས་ཡུན་འདི་འདྲ་བཞག་ཡོད་རེད་ལ། གཞི་རྩའི་བོད་མིའི་སྒྲིག་འཛུགས་ནས་དྭང་ཞབས་ཀྱི་ལས་གཞི་དེ་བཞིན་ཕྱི་ལོ་2012ལོར་འགོ་འཛུགས་གནང་བ་ནས་བཟུང་ད་བར་ཁྱད་ལས་པ་147ནས་དེ་འབྲེལ་ཞབས་ཞུ་བསྒྲུབས་ཟིན་འདུག་ལ། འདི་ལོའི་ནང་དྭང་ཞབས་མང་ཤོས་47བྱུང་བའི་གནས་སྟངས་ཤིག་ཆགས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།